ཨོ་རྣམ་པ་ལྷན་རྒྱས་སློབ་གྲོགས་རྣམ་པ། ཁམས་བཟང་། དེ་རིང་ངས་འདི་ནས་ཁྱེད་རྣམ་པ་ཚོ་འདི་ཚོ་ངོ་སྤྲོད་བྱ་བསམ་གི་ཡོད། གཟུགས་སོང་ནས་ད་འོ་སོང་ནས་འདི་རང་གི་ཡིག་ཚང་དང་དེ་ནས་ད་སྔ་བར་གྱི་ལོ་རྒྱུས་སྟེང་ནས་ཡིག་ཚང་ཆི་མོ་བྱུང་ཟིག་དེའི་སྐོར་དུ་ཆི་མོ་ཟིག་གནས་ཚུལ་རེད། ངས་དེ་བསམ་བློ་གཏོང་གི་ཡོད། དེ་ཡིན་དང་ནི་ད་ཐོག་མ་གཟུགས་སོང་ནས་བཤད་དགོས་རྒྱུ་ཟིག་ད་ཡིག་ཚང་དེ་རག་ལས་རྒྱུ་ཟིག་གཟུགས་འོག་གི་ཡི་གེ་དེ་བཤད་དགོས་ནི་རེད། ད་ཡི་གེ་ཡོད་མེད་དེ་ད་ད་སྔ་གཟུགས་སྔོན་ཆད་ལོ་རབས་80འི་ནང་རྩོད་པ་ཟིག་བརྒྱབ་ནི། ད་སྔ་ཟིག་ཡང་ཕྱིར་ར་གཟུགས་འོག་གི་ཡི་གེ་ཡོད་མེད་ར་ཡི་གེ་གསར་སྐྲུན་ཡོད་མེད་དེའི་སྐོར་དུ་རྩོད་པ་རྒྱག་གོ་གི། ད་སོང་ནས་ངས་འདང་བརྒྱབ་ན་དེ་རྩོད་པ་དེ་དགོས་མེད་ཟིག་རེད། གཙོ་བོ་དེ་ཚོ་འདི་ན་བསམ་བློ་བཏང་སོང་ད་སོ་དེའི་འབྱུང་རྩ་དེ་གཟུགས་འོག་གི་ཆོས་བརྒྱུད་གི་སོང་ནས་ཕྱོགས་ཞེན་ཟེར་དགོས། ཆོས་བརྒྱུད་གི་ལྟ་ཚུལ་འདྲ་ཟིག་གི་ཡི་གེ་དེ་བྱུང་ནས་ཐོན་མི་སམ་བྷོ་ཊ་ཡོད་མེད་གི་སྐོར་དེ་མོ་ཟིག་སོང་ནས་ཡི་གེ་གསར་གཏོད་བྱས་པ་དེའི་སྐད་ཆ་དེ་བྱུང་གོ། བྱུང་གོ་དེ་ད་སོ་དེ་ངས་བལྟས་ན་དེ་ཡང་དག་པ་མ་རེད་ཟེར། སྐད་ཡིག་ཟེར་ཆི་ཟེར་ན་གཙོ་བོ་དེ་ད་དཔེར་ན་ཆོས་བརྒྱུད་གཞན་པ་གི་ནང་ན་ཡི་གེ་གསར་བ་འདི་ཡོད་དེ་ཡོད་མིང་བཏགས་བཞག་པ་དེ་འདྲ་ཡོང་གི་ཡོད་རེད། རེད་ད་དེའི་སེལ་མཁན་གི་གཙོ་བོ་དེ་གནས་ཚུལ་གི་གང་ནས་བྱུང་ནི་རེད་ན་དེའི་ནང་ན་ཁོང་གི་ཆོས་བརྒྱུད་གི་སོང་ནས་འདོད་སྟངས་ལྟར་གི་ད་སོང་ནས་ཁོང་གི་འོ་ད་ཐོག་མ་བཟོ་འདི་རེད། ད་གཞུང་མང་སྦྱངས་ཡོད་ས་རེད། ད་རྗེས་མ་དེའི་སྐོར་དུ་བྲིས། ད་སྔོན་ན་ཡི་གེ་ཡོད་རབས་ཚོ་སྐད་ཆ་བྱུང་དེ་ལོ་རྒྱུས་སྔ་བོ་མ་རེད། དེ་ནས་ད་སོང་ནས་དེའི་ནང་ལོགས་ན་སྐད་ཆ་དེ་བྱུང་དུས་ད་སོ་ད་ད་སྔ་ཡི་གེ་གི་མྱིང་མང་བཏགས་ཡོང་གོ་ནི་རེད། དེ་ངོ་མ་བཤད་ན་མང་ཆེ་བ་ཚོ་ཡིག་གཟུགས་རེད་མ་གཏོགས་པའི་ཡི་གེ་ཡོད་མ་རེད། འུ་ཚོ་ཡི་གེ་ཟེར་ད་སོ་ཡིན་གཅིག་མིན་གཉིས་ད་བརྡ་སྤྲོད་ད་ཁི་གེ་དག་ཡིག་ཁི་གེ་སོང་ནས་གསལ་བྱེད་ཁི་གེ་ད་དེ་དགོས་གི་རེད། བརྡ་དག་གསལ་གསུམ་དུ་འཛོམས་དགོས་ག་འཛོམས་དགོས་བཏང་ན་ད་སྔ་དཔེར་ན་འུ་ཆོ་སོང་ནས་བོད་ཀྱི་ལོ་རྒྱུས་ཡོངས་གྲགས་ཀྱི་ནང་ན་ད་ཐོན་མི་སམ་བྷོ་ཊ་གི་ཡི་གེ་བྲིས་ནོ་ཡོངས་གྲགས་རེད། དེ་མ་ཡིན་པའི་དེང་སང་ད་མཁས་པ་མང་གི་ཚོ་ཞིག་ད་དེང་སང་ལྷག་ཏུ་འདི་རྒྱ་གར་གི་སྐད་ར་འཛམ་གླིང་གི་སྐད་ཤེས་ནི་ཆེ་ཞིབ་བསྡུར་གྱི་ཡི་གེ་འབྲི་སྟངས་ར་ཡི་གེ་བརྡ་སྦྱོར་སྟངས་ར་ཚང་མ་ཐོག་ནས་བསྒྲུབས་པའི་རྗེས་དུ་ན་ད་འོང་སྐོར་ཟིག་གི་ད་གྱེན་ལོག་བྱས་དེ་སོང་བསྡད་གོ། ངས་འཆད་ཁྲིད་ར་དུ་མོ་བྱས་དེ་མང་ཆེ་བ་དེ་སྐོར་དུ་ཏོག་ཙམ་ཏོག་ཙམ་ཤེས་མྱོང་འདྲ་ཕན་ཐོགས་མེད་གི། གཙོ་བོ་དེ་ཆ་ན་འུ་ཆོ་བོད་མི་རིགས་འདི་སོང་ནས་ཆོས་བརྒྱུད་གི་ཞེན་པ་ར་ས་གནས་གི་ཞེན་པ་དེ་མི་རིགས་ལས་མཐོ་བ། དེ་འདྲ་གི་ལྐུགས་པ་ཟིག་དགོས་ན་ད་སེ་སེམས་རྒྱ་ཆུང་ཆུང་ཐ་ན་ཅིག་མཁས་པ་ཡིན་ཟེར་མཁན་དེ་ཚོ་ར་རང་གི་ངོ་མ་བཤད་ན་སོང་ནས་ཆོས་བརྒྱུད་གི་ཞེན་པ་ས་ཁོག་གི་ཞེན་པ་མ་གཏོགས་པའི་མི་རིགས་སྤྱི་ཟིག་སོང་ནས་བསམ་བློ་དེ་ཅང་ཆེ་པོ་འཛིན་གི་མེད། དེ་དཔེ་ཡག་པོ་མ་རེད། ནང་སྒོས་སུ་ད་དགེ་རྒན་ཚོའི་ནང་ན་དེ་མོ་གི་འཛིན་སྟངས་ཡོད་དང་ན་སློབ་མ་ཚོ་དེ་ཁྱབ་བསྒྲགས་བྱས་ད་དེང་སང་དྲ་ལམ་ན་ལྟ་རྒྱུ་ཟིག་དཔེ་རྙོག་དྲ་རེད། ངས་བལྟས་ན་དེ་ཚང་མ་དགོས་མེད་རེད། འུ་ཚོ་འཛམ་གླིང་འདི་ས་ཁོག་གཅིག་ཡིན་འཇོག་གོ་ནི། ཀྲུང་གོའི་རྒྱལ་ཁབ་འདི་སོང་ནས་དུས་རབས་གསར་བ་སླེབས་འདུག་ནི། ད་དེའི་ནང་ལོགས་ནས་དེང་སང་དང་པོ་བོད་གི་སོང་ནས་ད་དམངས་ཁྲོད་ན་ཡིན་ན་ཆོག་གི། ཆོས་བརྒྱུད་པ་ཡིན་ན་ཆོག་གི། ཁོང་ཚོས་སོང་ནས་རང་གི་དེ་ད་བཟུང་དང་ལོག་པ་རེད། ད་ཁྱེད་རྣམ་པ་ལྟ་བུ་ཐ་ན་སོང་ནས་གཞུང་ཞབས་པ་གི་ནང་གི་རྒྱལ་ཁབ་གི་ཕོགས་ཟ་གི་འདུག་ནས་འདིའི་རིགས་གི་ངས་ཟེར་ན་དེའི་ཕྱོགས་ཞེན་དེ་མ་བཟུང་ན་དེ་བཟུང་དུས་ད་སོ་ཁི་གེ་ཚད་ལྡན་ཟིག་མིན་པའི་རྟགས་རེད། ཁི་གེ་ཆེ་བ་ཆེ་བ་མིན། ཆབ་སྲིད་པ་ཆབ་སྲིད་པ་མིན། དེ་ཅི་རེད། དེ་མི་འགྲིག་གི། དེ་ལྟ་བུ་ད་སོང་ནས་ཡི་གེ་ཨ་ཟོ་ད་སྔ་ཨ་ཟོ་བེད་སྤྱོད་བྱ་གོ་ནོ་ཐོན་མི་སམ་བྷོ་ཊ་གི་གྲུབ་པ་སྔོན་གི་མཁས་པ་ཐམས་ཅད་གི་དགོས་རྒྱུའི་གཞིར་བཞག་དེ་མི་ཚད་པའི་ཨ་ཟོ་དེང་སང་ད་སྔོན་ན་ཡི་གེ་ཡོད་བཏང་ན་ས་འོག་ན་བྱུང་ནས་བྱུང་ནོའི་ནང་ན་ཡི་གེ་ད་སྔ་ཐོན་ཡོད་མ་རེད། དེ་ལྟ་བུ་གི་བོད་གི་ལོ་རྒྱུས་མང་ཆེ་བ་ཟིག་ཐ་ན་ལ་ལ་གི་ཁོང་བཙན་བྱོལ་ད་ཏུན་ཧོང་ཡིག་ཚང་ནང་ན་ཐོན་མི་ཕྱི་རྒྱལ་གི་ཁ་ཤས་གི་དང་བཤད་གོ། ད་ཕྱི་རྒྱལ་འདི་ཚོ་མཚམས་མཚམས་བོད་རིག་པ་ལ་ལ་ཟིག་མཁས་པ་ཡིན་ནོ། ལ་ལ་ཟིག་གི་མ་རིག་ནི་མ་གོ་ནོ་དང་བཤད་ད་སོ་ད་ཁི་གེ་ཚ་སྙན་གྲགས་རྒྱས་འཇོག་ག་གོ་ལོག་བཤད་གོ། ད་ཅིག་སོང་ནས་ཐོན་མི་སམ་བྷོ་ཊ་མེད་སོང་ནས་འདི་སོང་ནས་ཨ་ཟོ་མན་གི་སོང་ནས་ཐོག་ཉང་མ་མེད། ཅིག་ཅིག་མེད། ཉིག་ཉིག་མེད། ཚང་མ་ངས་མེད་ཟེར་བཏང་ན་ཐབས་ངན་མ་རང་གི་ཕ་མ་ར་ཡོད་ཀྱི་མ་རེད། དེ་ཚང་མ་མེད་ཟེར་དུས་མ་རིག་པ་ལ་མེད་སོང་ན་དེ་མོ་ཟེར་མི་ཉན་གི། དེ་ལྟ་བུ་སོང་ནས་སྐོར་དུ་ད་ཡི་ར་འཛིན་རྒྱུ་ཟིག་བོད་ཡིག་གསར་བ་དེང་སང་ཨ་ཟོ་དཔེར་ན་གཅིག་ངས་འདི་ནམ་ཡིན་ན་བཤད་གོ། དེང་སང་ཡོད་པ་དེ་མེད་པ་ཟིག་མ་འདུག་དེ་གར་དུ་གསར་བ་ཟིག་ཐོན་བཞག་ད་ཚོ་རང་ཤུགས་ཀྱིས་མེད་པ་འཇོག་ནི་རེད། དེ་སོང་ནས་བསམ་བློ་བཏང་ནས་བཏང་བཏང་ར་མ་གཏོགས་ད་དེ་སོང་ནས་ངས་བལྟས་ན་ཡིག་ཚང་དེ་ད་དུས་རབས་བདུན་པ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་ནས་བོད་ར་ཡི་གེ་ཡོད་ནོ། ད་སོང་ནས་ཡི་གེ་བྱུང་ནོ། ད་ད་བར་དུ་ཨ་ཆུ་འདི་ན་ཡི་གེ་བརྐོས་ཡི་བསྡད་བཞག་ནོ། དེའི་ནང་ན་ད་ཡིག་ཚང་ར་ཚང་མ་ཧ་གོ་ནི། ད་སྔ་གཏེར་རོག་ན་ཡིན་ན་ཆོག་གི། དེ་སོང་ནས་ས་འོག་ནས་ཐོན་ན་ཆོག་གི། དེའི་སྔོན་གི་ཡིག་ཚང་ཟིག་ར་དེའི་སྔོན་གི་རྡོ་ལེབ་ཟིག་དེའི་སྔོན་གི་སོང་ད་རག་གོ་ནི་མ་རེད། དེ་ལྟ་བུ་ད་དེ་བཙན་པོ་བྱས་སོང་ནས་འདི་དེ་སྒྲུབ་ན་མི་རིགས་རང་གི་ནང་ཁུལ་ནས་གཏོར་བརླག་ར་མི་རིགས་རང་གི་ནང་ཁུལ་ནས་འཁྲུག་ཆང་བརྒྱབ་ནི་མ་གཏོགས་ངས་དེ་ལྟ་བ་དེ་དཔེ་དེ་འདི་དགག་པ་རྒྱག་གོ། ངས་ཁེ་རེ་ང་རང་གི་སོང་ནས་རྒྱལ་ཁབ་ཀྱི་ཕོགས་ཟ་ཟེར་ཆོས་བརྒྱུད་ཀྱི་བསམ་པ་མེད། ཡུལ་ཕྱོགས་ཀྱི་བསམ་པ་མེད། སོང་ད་ང་ད་སྔ་འདྲ་ཟེར་ན་སྔ་མ་ང་ཚོའི་དཔེ་སྐྲུན་ཁང་འདྲ་སོང་ན་ཆོས་བརྒྱུད་སོ་སོ་གི་དཔེ་ཆ་གཏོང་གི་ཡོད། སོང་ནས་ས་གནས་སོ་སོ་གི་དཔེ་ཆ་གཏོང་གི་ཡོད། རང་མེད། ད་ངོ་མ་བྱས་སོང་ན་དེང་སང་ཨ་ཚོ་བོད་མི་རིགས་ཟེར་གྱི་ད་ས་ཆ་སོ་སོ་ཨ་ཚོ་ཡོངས་གྲགས་ཀྱི་ཅིག་མདོ་དབུས་ཁམས་གསུམ་ཟེར་ཅིག་ཆེ་པོ་འདྲ་བཤད་དགོས་རེད། ངོ་མ་བྱས་ན་ས་ཆ་མི་ཡོངས་གྲགས་ཀྱི་མྱི་ ས་ཡ་6་མ་གཏོགས་ཡོད་མ་རེད། ས་གནས་ཟིག་ག་མཚོན་རྒྱུ་ཟིག་ག་མི་མང་དུང་ཕྱུར་70་ཟིག་གི་དེ་ཁྲི་70་ཟིག་གི་དོན་དག་འདི་སི་ཁྲོན་ས་ཆ་གི་ས་གནས་ཟིག་གི་ས་ཁུལ་ཟིག་གི་མཉམ་དུ་ཡོད་མ་རེད། ད་དེའི་ནང་ལོགས་ནས་རང་གི་གཅིག་མེད་གཉིས་མེད་དུ་མ་ཟེར་ཟིན། དེ་ལྟ་བུ་ད་སོང་ནས་ཡི་གེ་དེ་སྐོར་དུ་ད་ཁུངས་ལུང་དོན་མེད་གི་ཆོས་རྒྱུན་གི་བསམ་པ་གི་མི་འདྲ་དེ་མེད་གི། དེ་ལྟ་བུ་ད་ཡིག་ཚང་གི་གཞི་དེ་ཡི་གེ་རེད། རེད། ད་ཡང་འོ་མདོ་དབུས་མཐོ་སྒང་ད་ཨ་ཟོ་བོད་རིགས་ཟེར་ཉན་གྱི་མ་རེད། ད་མདོ་དབུས་མཐོ་སྒང་ཟེར་ན་འདིའི་ས་ཆ་འདི་ན་ཐོག་མ་ཡིན་ན་མི་རིགས་ཡོད་ནི་མ་རེད། ཨ་ཟོ་མི་རིགས་ཟེར་གོ་འདི་རྗེས་མ་སོང་ནས་ཕྱི་གླིང་ནས་ཚུར་ར་ཁྱབ་ཡོང་ནས་ཨ་ཟོ་སོང་ནས་མི་རིགས་ཀྱི་གཞུང་ལུགས་འདི་སུའུ་ལེན་ད་སྔོན་གྱི་སུའུ་ལེན་ཟེར་གྱི་དེའི་གཞུང་ལུགས་འདི་ཚུར་ར་ཁྱེར་མི་རིགས་གྱུར། དེའི་སྔོན་ན་མི་རིགས་ཟེར་རྒྱུ་འདི་ཡོད་ནི་མ་རེད། ཡོ་རོབ་ཀྱི་གཞུང་ལུགས་ཟེར་གྱི་རེད། ད་དེའི་སྔོན་ན་རིགས་རྒྱུད་ཡོད་ཀྱི་རེད། མདོ་དབུས་མཐོ་སྒང་འདི་ན་རིགས་རྒྱུད་ཀྱི་ཚོ་བ་ཡིན་ན་ཆོག་གི། རྒྱལ་ཕྲན་ཡིན་ན་ཆོག་གི། མང་ཟིག་བསྡད་ཡོད་ནི་རེད། དེའི་ནང་ལོགས་ན་ཁིར་གེ་ཡི་གེ་བྲིས་ཡོད་ནི་ཡོད་ན་ཐང་། དཔེར་ན་དེང་སང་དཔེར་ན་འཇང་ཡུལ་གྱི་ས་ཆ་ན་ཡི་གེ་བཀོལ་ནོ་སྟོན་པ་བོན་ཟིག་ག་དེའི་ཡི་གེ་དེ་ཚོ་སོང་ཐོག་མ་འོ་བོད་གི་བེད་སྤྱོད་བྱེད་དོ་ན་ཐང་། དེ་ནམ་ཟིག་ག་དར་ན་དེའི་སྐོར་ཞིབ་འཇུག་བྱ་ནི་ཁ་ཤས་ཡོད་གི་ར། ཞིབ་འཇུག་ལ་ལ་ལམ་ལོག་རེད། ཞིབ་འཇུག་ཡག་པོ་འབྲས་བུ་ཅང་ཡག་པོ་མེད་གི། དེ་མི་ཚད་པའི་དཔེར་ན་ཨ་ཟོ་ད་འདི་རྒྱལ་ཁབ་ཀྱི་མཁས་པ་དོན་གྲུབ་དབང་པོ་ཟེར་ཁྱེད་ཀྱིས་གོ་མྱོང་རྒྱུ་རེད། དེ་བོད་ཀྱི་རིག་གནས་ལོ་རྒྱུས་ཟེར། 藏族文化发展史 ཟེར་ཁྱེད་ཀྱིས་བལྟས་མྱོང་། རྒྱ་ཡིག་གི་དེབ་གཉིས་ཡོད་རེད། དེའི་ནང་ལོགས་ན་བྲིས་ནོ་ཡིན་ན་ཨ་ཟོ་སོང་ནས་བོད་རྒྱུད་མི་རིགས་ཟེར་བཏགས་ཡོད་གི། 藏系民族 ཟེར་བཏགས་ཡོད་གི། དེའི་སོང་ནས་རིགས་རྒྱུད་དེ་ཚང་མ་མི་རིགས་གཅིག་གཅིག་བཏགས་ཡོད་གི། དེ་ད་དཔེར་ན་སོང་རིགས་རྒྱུད་ཀྱི་ཆ་ནས་རིག་གནས་ཀྱི་ཆ་ནས་ས་གནས་ཀྱི་ཆ་ནས་ཚང་མ་འདྲེས་ཡོད་ཅིག་གི། མི་རིགས་ཨ་ཟོ་ཁྱིམ་མཚེས་ན་དཔེར་ན་ཡུ་རིགས་ཟེར་གྱི་ད་འཇང་རིགས་ཟེར་འདི་མོ་མང་ཅིག་ཡོད་གི། དེ་བོད་ཡིན་ཟེར་གོ་ནི་མ་རེད། བོད་ཁི་གེ་ཐོག་མ་གི་རིགས་རྒྱུད་གཅིག་པ་གི། དཔེར་ན་དེ་ཡུ་རིགས་ག་ཡི་གེ་ཡོད་རྒྱུ་དེ་དེང་སང་བར་དུ་ཁོང་ཚོས་ལོ་ངོ་3000་གི་ཡི་གེ་ཡོད་ཟེར་གོ་ནི་རེད། དེ་མོ་ལྟ་བུ་དོན་གྱི་ཡོད་བཏང་ན་དེ་སོང་དེ། དེ་མ་ཚད་པའི་གཞུག་གི་ཨ་ཟོ་མི་ཉག་གི་སྐབས་སོང་ནས་མི་ཉག་གི་ཡི་གེ་དེ་ར་སོང་ནས་ལྡོང་མི་ཉག་གི་རྒྱུད་པ། ད་མི་ཉག་རྒྱལ་ཁམས་དུ་ལྡོང་མི་ཉག་གི་རྒྱུད་པ་རྐྱང་རྐྱང་མ་རེད། མི་རིགས་གཉིས་སྐད་ཡིག་གཉིས་ཡོད་གི། ད་དེའི་སོང་ནས་སྐབས་དེ་ཡི་གེ་དར་ཡོད་གི། དེ་ཚོ་སོང་ནས་དེ་ཡི་གེ་རེད། དེ་ཚོ་དོན་གྱི་ཡོད་གི། རིགས་རྒྱུད་ཡོད་གི། ཁྱེད་རང་གི་ཡོད་གི། ད་གཞན་པ་ཚོ་སོང་ནས་མྱིང་མང་དག་དམར་ཆེན་དམར་ཆུང་ཡིན་གཅིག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 ་ཡིན་ཟེར་མྱིང་འདོགས་གོ་ནོ་ཚང་མ་ཡི་གེ་དོན་གྱི་ཡོད་མ་རེད། ཡིག་གཟུགས་རེད་ད། དེ་རྒྱ་ཟེར་ན་艺术 ཟེར། ད་དེ་ཡིག་གཟུགས་སྒྱུ་རྩལ་གི་ཡི་གེ་རེད་མ་གཏོགས་པའི་ཡི་གེ་ཟེར་གོ་ནོ་མཚན་ཉིད་ཚང་ནི་མ་རེད། དེ་མོ་གི་ཡི་གེ་མདོ་དབུས་མཐོ་སྒང་ན་སྔོན་ཆད་དར་མྱོང་ཟེར། དེའི་རྗེས་ནས་དཔེར་ན་འགྲོ་མགོན་འཕགས་པའི་ཡི་གེ། ཡོན་རྒྱལ་རབས་སྐབས་འགྲོ་མགོན་འཕགས་པའི་ཡི་གེ་བཀྲམ། དེ་མོ་ལ་སོགས་པ་གི་ཡི་གེ་མང་བྱུང་ནི། དེ་ཞིབ་འཇུག་བྱས་དེ་སོང་ནས་འབྱུང་ཁུངས། དེ་སྔོན་ན་ཡི་གེ་ཡོད་བཏང་ན་དཔེར་ན་ལོ་མངའ་རིས་གི་གུར་ཁྱིམ་དགོན་པ་ནས་འདི་གཏེར་ཁ་ཟེར་བ་ནི། དེའི་ནང་ལོགས་ནས་སོང་ནས་གཏེར་མང་བ་དོན། ད་གསེར་གི་སྔོན་འབོག་ཟེར་གྱི་གསེར་གི་སོང་དེ་བྱ་ག་དེའི་ནང་ན་ཡི་གེ་གཉིས་ཡོད་དོ། དེའི་ནང་ན་ཡི་གེ་དམར་ཆེན་དམར་ཆུང་མེད་གི། བོད་ཡིག་མེད་གི། རྒྱ་ཡིག་ཡོད་གི། སྐད་གི་ཐོག་ན་ཧོ་ཝང་ཟེར་དེ་བཟོ། དེ་ནས་པར་སིག་གི་ཡི་གེ་ཨ་རབ་གི་སྒོར་མོ་གསེར་གི་ཡི་གེ་ཐོག་ན་ཨ་རབ་གི་ཡི་གེ་ཡོད་གི། དེ་ན་བོད་གི་ཡི་གེ་ན་ཆོག་གི། དམར་ཆེན་དམར་ཆུང་ཆོག་གི། ཡི་གེ་དེ་ཐོན་དགོས་དགོས་ར། ཁ་གི་མངའ་རིས་གི་ས་ཆ་རུ་ཐོན་མེད་གི། དཔེར་ན་དེའི་སྐོར་དུ་ཞིབ་འཇུག་ད་བོན་གི་སྐོར་ཞིབ་འཇུག་བྱ་ནི་འཛམ་གླིང་ན་སྐད་གྲགས་ཆེ་ནི་མཁར་རྨེའུ་བསམ་གཏན་འདྲ། ད་སོང་ནས་འདི་ལྟ་བུ་གི་སོང་ནས་ཕྱི་རྒྱལ་གི་མང་ནི་མཁས་པ་རེད། ད་མཁར་རྨེའུ་བསམ་གཏན་གི་མདའ་དང་འཕང་ཟིག་གི་དཔེ་ཆ་དེ་ཅི་ཞིག་ལྟ་མྱོང་། དེའི་ནང་ན་སོང་ནས་གསལ་བོར་བྲིས་ནོ། དུས་རབས་10པའི་ཡན་ཆད་ནས་ཡི་གེ་ཅང་ཡོད་ཀྱི་མེད་གི། དེ་མོ་གི་ད་དེ་མ་ཡིན་པའི་གཞན་པ་ཟིག་མི་ཡུལ་གཞན་པ་ཟིག་བསམ་མེད་ཡི་གེ་ཡོད་མེད་ཟེར་ན་དེ་སོང་ནས་མི་འགྲིག་གི། ཁྱེད་ཆོ་དེ་ལོག་གི་འགྱོ་ཉན་ན་ད་ལ་རྒྱ་བཙོང་རྒྱུ་གི་སོང་ནས་ནང་པ་སངས་རྒྱས་མ་འབབ་ཅེས་གཞན་པ་ཟིག་ཡར་དེ་ལོ་རྒྱུས་ཁྱེད་ཆོ་ས་རུ་ཤོད་ཟིག་གི་ཁོང་ཁོང་ཡོད་ནི་ར། ད་དེ་བདེན་གི། དེ་རྫ་རྒྱུག་དགོས་བསམ་ནི་ཡོད་ནི་ར། དེ་མོ་ཟིག་ཅི་རྒྱུག་གི་མ། ངས་སྔོན་ཆད་དྲ་ལམ་ན་འཇོག་གི་ད་ཡག་ན་ཁུར་ཙི་གི་ཧིག་མི་ཐུབ་གི་དེ་ཡོད་ནི་མ་རེད། ཨ་ཟོ་ཏུན་ཧོང་ཡིག་ཚང་ནང་ན་བཤད་རྒྱུ་ཟིག་ག་སོང་ནས་མགར་སྟོང་བཙན་གི་ཤུག་ལུང་དམར་པོ་བྲིས་ཟེར་སོང་མཛོ་ཁ་ཟིག་བྲིས་ཟེར་དེ་ལོ་རྒྱུས་བྱུང་བ་རེད། དེའི་ལོ་རྒྱུས་དེ་བྱུང་ནོ་རེད། ད་ཤུག་ལུང་དམར་པོས་བྲིས་ནོ་དག་གོ་མཛོ་ཁ་བོ་དེ་ཡིག་ཚང་ཨ་ཟོ་ཁི་ཀ་གོ་གི་ད་སོ། དེ་ཡིག་ད་དེ་རིག་རྒྱུ་མེད་གི། ད་ང་ད་མ་འོངས་པ་ན་བྱུང་དང་ན་འགྲིག་རྒྱུ་མེད་རེད། དེ་ཡོད་ཟེར་ད་ཐོག་མ་སྤྱི་ལོ་640ཡར་མར་གི་ཐོ་གི་ནང་ན་དེ་མོ་ཚིག་ཡོད་གི། དེ་སོང་ནས་ཡིག་ཚང་གི་ཨང་དང་པོ་བརྩི་དགོས་རེད། སྤྱི་ལོ་1763། ཨ་ཟོ་སྤྱི་ལོ་763མ་ད་ཨ་ཟོ་སོང་ནས་འདི་པོ་ཏ་ལའི་ཤུལ་རྡོ་རིང་ཕྱི་མ་ཟེར། ཁྱེད་རྣམ་པ་ཚོ་ལྷ་ས་སོང་ན་དེ་མཇལ་མྱོང་འགྱུར། དེའི་སྔོན་ན་ཨ་ཟོ་བློན་པོ་སྟག་སྒྲ་ཀླུ་ཁོང་གི་མཛད་རྗེས་ར་དེ་བྲིས་ཡོད་ནོ། དེ་ད་ད་སྔ་ཡི་གེ་བྲིས་བཞག་ནོ་ལོ་ཚིགས་ཡོད་ས་གི་ཨང་དང་པོ་དེ་འཇོག་དགོས། དེའི་སྔོན་ན་དཔེར་ན་ད་དགའ་ཐང་འབུམ་པ་ངས་གོང་ནས་ཞུས་རྗེས། དེ་མི་ཚད་པའི་དམག་གི་ཡི་གེ་ཟེར་གྱི་བཙན་པོའི་སྐབས་ཀྱི་ཡིག་ཚང་འབྱུང་གོ། ཏུན་ཧོང་ཡིག་ཚང་ཚང་མ་འབྱུང་གོ། དེའི་ལོ་ཚིགས་དེ་ནམ་ཟིག་བྱུང་ན་ད་ས་གཏན་འཁེལ་མེད་གི། དེ་ནང་སྒོས་སུ་ཏུན་ཧོང་ཡིག་ཚང་དེ་སོང་ནས་འདི་སྤྱི་ལོ་651གི་རྗེས་ནས་གི་དོན་རྐྱེན་མ་གཏོགས་དེའི་སྔོན་གྱི་དོན་རྐྱེན་གོ་ནི་མ་རེད། ད་ཕྱི་རྒྱལ་ཆེ་སོང་ནས་ཟེར་རྒྱུ་ཡི་གེ་དེ་སོང་ནས་དེའི་སྔོན་ན་ཐོན་མི་སམ་བྷོ་ཊ་མེད་གི། ཏུན་ཧོང་ཡིག་ཚང་ནང་ན་གཅིག་མེད་གི། ད་དེ་མོ་སྒྲུབ་བྱེད་གོ། དོན་ངོ་མས་བཤད་ན་སྤྱི་ལོ་སོང་ནས་51གི་ཡན་ཆད་ཀྱི་ལོ་རྒྱུས་དེ་ཏུན་ཧོང་ཡིག་ཚང་ན་ཡོང་མེད་གི། དེ་ལྟ་བུ་ད་ཁྲི་སྲོང་བཙན་སྒམ་པོ་གི་ ལོ་གསུམ་མ་གཏོགས་དེ་ན་ཐོན་མ། དེ་སྔོན་གི་སོང་ནས་རྒྱ་བཟའ་ཟེར་ནོ་བལ་བཟའ་ཟེར་ནོ་དེ་ལྷ་ས་དེའི་སྐོར་དུ་ཚང་མ་ཐ་ན་མི་ཉག་བཟའ་ཟེར་ནོ་འདི་སོང་ནས་ཚང་མ་ལོ་རྒྱུས་ཡོད་རྒྱུ་རེད། དེ་མོ་འདྲ་འདྲ་ཡོད་གི་དང་ནི་རེད། དེ་ཆད་སོང་ཟིག་མེད་གི། དེ་ལྟ་བུ་རེད། དེ་ལྟ་བུ་ད་ཡིག་ཚང་དེ་མོ་མང་ནི་རེད། ད་སྔ་ད་ཨ་ཆོས་སོང་ནས་འོ་ར་ཡིག་ཚང་ཉང་གི་ཟེར་རྒྱུ་ཟིག་ད། དེང་སང་བཤད་རྒྱུ་ཟིག་དཔེར་ན་སྦ་བཞེད་ཟེར་རྒྱུ། ད་འདི་བཟོ་སོང་ནས་འདི་བཀའ་ཐང་སྡེ་ལྔ་ཟེར་རྒྱུ་འདི་ཚང་མ་ཡིན་ཟེར་གོ་ནི་རེད། ད་ཏག་ཏག་ཡིན་རྒྱུ་ངེས་མེད་གི། ད་འདི་རྗེས་མ་ཞིབ་འཇུག་བྱ་ཆོག་གཙོ་བོ་དེ་དེང་སང་དམག་གི་ཡི་གེ་ཟེར། བཀའ་ཐང་འབུམ་པ་གི་ཡི་གེ། ཏུན་ཧོང་ཡིག་ཚང་འདི་མོ་རྡོ་རིང་ཡི་གེ་མང་ཡོད་ནི་རེད། འདི་ཚང་མ་ད་བཙན་པོའི་དུས་སྐབས་ཀྱི་བྱུང་ནོ། ད་སྔ་བ་གི་ད་ངེད་ངེད་རྡོ་ལ་རི་མོ་བརྐོས་པ་འགྱུར་བ་མེད་ཟེར་རྒྱུ་ཚང་མ་དེ་ན་བསྡད་ཡོད་ནི་རེད། ད་ཡི་གེ་དེའི་སྔོན་ན་དཔེ་ཟིག་དེ་ཨ་ཟོ་སོང་ནས་རིགས་རྒྱུད་ཀྱི་ལྟར་གི་སོང་ན་ཐོག་མ་བྲག་བརྐོས་ཡི་གེ་ཟིག་ཨ་ཟོ་དེ་ཡི་གེ་ཡོད་གི། དེ་ནས་སོང་ད་མངའ་རིས་ས་ཆ་ནས་ལྷ་འདྲེའི་ཡི་གེ་ཟིག་དེ་རི་མོ། དེ་ནས་མ་ར་རི་མོ། དེ་ཡི་གེ་མང་ཆེ་བ་ཟིག་རི་མོ་རེད། ཨ་ཟོ་ཡི་གེ་འདི་ཐད་ཀར་གི་རི་མོ་མ་ཡིན་པ་ལེགས་སྦྱར་གི་སྒྲ་གདངས་ཡི་གེ་དུ་འགྱུར་སོང་། དེང་སང་བོད་རིག་པ་ཞིབ་འཇུག་པའི་སྡེ་ནང་དུ་ཐོན་མི་སམ་བྷོ་ཊའི་གོང་དུ་བོད་ལ་ཡིག་གཟུགས་ཡོད་མེད་ཀྱི་རྩོད་གཞི་ཡོད་ཀྱང་། དེ་སྔ་གནའ་རྫས་རྟོག་ཞིབ་པ་ལ་དུས་རབས་བདུན་པའི་གོང་གི་བོད་ཡིག་ལག་སོན་བྱུང་མེད། མིག་མཐོང་ལག་ཟིན་གྱི་ལོ་རྒྱུས་རིང་ཤོས་ཀྱི་བོད་ཀྱི་ཡིག་ཚང་ནི་ཕྱི་ལོ་དུས་རབས་བདུན་པ་ཡས་མས་ཀྱི་ཏུན་ཧོང་ཡིག་རྙིང་ཡིན་པ་དང་། དེ་ལས་ཕྱི་ལོ་763ལོར་བཞེངས་པའི་པོ་ཏཱ་ལ་ཡི་ཞོལ་རྡོ་རིང་ཕྱི་མ་དེ་ཡིན་པར་གྲགས། འོ་ན་བོད་ཀྱི་ལོ་རྒྱུས་ཐོག་བོད་ཀྱི་ཡིག་ཚང་རྒྱ་ཆེན་མོ་བྱུང་བའི་དུས་སྐབས་དེ་ནམ་ཙམ་ཡིན་གྱི་རེད་ཟེར་ན། དེ་ནས་ད་བོད་ཀྱི་ལོ་རྒྱུས་ཡོངས་གྲགས་ཆེ་ཆེ་སྦྱངས་མྱོང་རྒྱུ་རེད། ད་སྲོང་བཙན་སྒམ་པོའི་སྐབས་ཡི་གེ་བྲིས་ནས་གཞུག་ག་ཐུ་ར་སོང་ནས་བཟོ་ལོ་ཙཱ་བ་མང་གདན་དྲངས། དེ་ནས་ད་བསམ་ཡས་གཙུག་ལག་ཁང་བཞེངས། བསམ་ཡས་གཙུག་ལག་ཁང་བཞེངས་ནོ་ད་དེང་སང་ཞིག་ཟིག་ད་སོང་ན་ལས་ཁུངས་ཀྱི་ཆ་ནས་ད་དཔེར་ན་སློབ་གསོ་ད་ཡིག་སྒྱུར་ད་སོང་ནས་འདི་ཚང་མ་ཡོད་རྒྱུ་གི་ལས་ཁུངས་རེད། བཟོ་སྒྲ་སྒྱུར་གླིང་ར་ད་དེ་གླིང་བཞི་བྱ་དགོས་རེད། དེའི་སྐབས་དེ་བྲིས་ནོ་གི་ད་ཡིག་ཚང་རྙིང་བ་ཡོད་ས་རེད། ཡོད་རྒྱུ་རེད། ད་དེ་ད་ང་ལག་ག་རྙེད་གི་མེད། དེ་ནས་རྗེས་མ་ད་ཁྲི་སྲོང་ལྡེ་བཙན་སྐབས། ཁྲི་སྲོང་ལྡེ་བཙན་སྐབས་གཞུག་ག་དེ་ར་ད་ཁྲི་སྲོང་འུ་ཟོའི་ལོ་རྒྱུས་ནང་ན་ཁྲི་སྲོང་ལྡེ་བཙན་གི་ད་དཔེར་ན་ཁྲི་ལྡེ་སྲོང་བཙན། ཁྲི་ལྡེ་སྲོང་བཙན་ཁྲི་རལ་པ་ཅན་ད་ཁོང་ཡབ་སྲས་གསུམ་རེད། ད་ཨ་ཟེ་ཡོངས་གྲགས་གི་ཟེར་དུས་ད་སྲོང་བཙན་སྒམ་པོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བྱ་བ་འཇོག་དུས་ཁྲི་ལྡེ་སྲོང་བཙན་དུ་མ་བཞག་ནི་རེད། ད་ཁྲི་སྲོང་ལྡེ་བཙན་ལ་ཁྲི་རལ་པ་ཅན་བཞག་དང་། ནང་གི་སུ་ཚོ་ཤེས་ཀྱི་རྒྱལ་མོ་གླུ་དབྱངས་ནང་ལོགས་ན་ཁོང་ཡབ་སྲས་གཉིས་དུ་མྱིང་སྦྱར་དང་གཅིག་གི་དང་དང་དེ་ལྟ་བུ་ད་ཨ་ཆོ་ལོ་རྒྱུས་མང་ཟིག་གོ་བོ་མ་རེད། ངོ་མ་ཅན་གི་བཤད་ན་དེ་ད་ཐོག་མ་ཟི་བོད་ཡིག་འདི་སོང་ནས་ཡིག་ཚང་བྱུང་རྒྱུ་བཀའ་བསྟན་འགྱུར་བྱུང་རྒྱུ་དེ་ཐོག་མ་དེ་ད་སོང་ནས་བསམ་ཡས་ནས་བསྒྱུར་བཞག་ནོ་དེ་རྗེས་མ་ཟི་བཙན་པོ་ཁྲི་ལྡེ་སྲོང་བཙན་སྐབས་ད་འདན་དཀར་དཀར་ཆག་ཟེར། ད་དེའི་སྔོན་ན་མཆིམས་ཕུ་དཀར་ཆག་ཡོད་ཟིག་དེ་ཕན་ཐང་དཀར་ཆག་ར་ཡོད་ནི་རེད། ད་སྔ་དཔར་ཡོད་གི། དེ་ད་སོང་ནས་ཐོག་མ་ཡིག་སྒྱུར་ཚུར་ར་ཡིག་སྒྱུར་བྱས་ནོ། དེ་ནས་ད་ཡིག་ཚགས་བསྒྲིགས་ནོ། དེ་ད་དཀར་ཆག་དང་པོ་བསྒྲིགས་ནོ། ད་དཀར་ཆག་ཆེན་པོ་གསུམ་ཟེར། ད་མ་འོངས་པ་ན་ཁྱེད་ཚོ་སློབ་སྦྱོང་བྱས་ན་དེ་རྒྱུན་གི་མཁས་པ་དགེ་རྒན་གྱི་ཁ་ནང་ལེན་གི་འདུག་ཟེར། དེའི་ནང་ནས་དེང་སང་རིག་རྒྱུ་མེད་ནི་ཟིག་འདི་ད་མཆིམས་ཕུ་དཀར་ཆག་དེ་མེད་གི། གཞན་པ་དཀར་ཆག་ནི་ཡ་ཡོད་ནི་རེད། ནང་སྒོས་སུ་འདན་དཀར་དཀར་ཆག་དེ་སོང་ནས་བསྟན་འགྱུར་ནང་ན་བཞུགས་ཡོད་ནི་རེད། དེ་མི་ཚད་པའི་དེ་ལྟ་བུ་སྒྲ་སྦྱོར་བ་མིའི་ཚིག་མཛོད་དང་བཅས་པ་དེའི་སྐབས་ཀྱི་ཨ་ཟུ་སོང་ནས་འདི་ནང་པ་སངས་རྒྱས་ཀྱི་ཆོས་འདི་བསྒྱུར་ན་ཆི་ཆེ་བསྒྱུར་དགོས་གཏན་འཁེལ་གྱི་དེ་བསྒྱུར་ཐབས་རྣམ་པ་སྣ་ཚོགས་དེ་ཡ་མཚར་ཡོད་ནི་རེད། ཨ་ཟུ་ལོ་རྒྱུས་ལོ་ཙཱ་གི་ལོ་རྒྱུས་ཞིབ་འཇུག་ཅན་ཟིག་ལོ་ཙཱ་གི་གཞུང་ལུགས་ཀྱི་སྟེང་གི་ལོ་རྒྱུས་དེ་ཨ་ཟུ་ངས་ང་གི་བསམ་གི་ངས་འདང་བརྒྱབ་ན་དེ་ལྟ་བུ་ད་ཨ་ཟུ་ངས་སོང་ནས་ལོ་ཙཱ་གི་འདི་ལོ་ཙཱ་བ་དེ་ཐོབ་ར་གོ་ས་ར་དེ་ཆེ་ནོ་སོང་ནས་དེ་འཇིག་རྟེན་མིག་ལོ་ཙཱ་བའི་མྱིང་དེ་ལྟ་བུ་སོང་ནས་ཧོན་ད་སོང་ནས་རྩ་ཆེན་པོ་བརྩི་ནི་རེད། ཡིན་གཅིག་མིན་གཉིས་པཎྜི་ཏ་རྒྱ་གར་གི་སྐད་ཤེས་ནི་ཟིག་རང་གི་བོད་སྐད་ཤེས་གི་ལོ་ཙཱ་བ་དཔེ་མེད་གི་བྱང་ཆུབ་ནི་ཟིག་དེ་ནས་དང་པོ་དེ་ལོ་ཙཱ་བ་ལོ་ཙཱ་ཆེན་མོ་བ་ཟིག་དེ་ཚོ་དེང་སང་ཁྱེད་ཚོ་རྒྱ་སྐད་བཤད་རྒྱུ་ཀྲུའུ་ལི་ཧྥན་ཡི་ཅང་མོ་ཚིག་ག་རེད། ད་ཁོང་གིས་མཆན་བདམས་ནས་སོང་ནས་ཤེས་བྱ་ཙང་དེ་མོ་ཁུ་གི་འོག་གི་འཇུག་ལམ་ཟིག་དགོས་ན་སྒྲིག་གཞི་དེ་ཆ་ཚང་ཟིག་ཡོད་ནི་རེད། དེ་ལྟ་བུ་ད་སོང་དཔེ་ཆ་དེ་མོ་མང་ཟིག་ད་བསྒྱུར་རེད། བསྒྱུར་རེད། ད་དེ་འོ་དམ་པ་སྔ་དར་སྐབས་ཀྱི་དཔེ་ཆ་རེད། ད་སྔ་དང་བཀའ་འགྱུར་བསྟན་འགྱུར་ནང་ན་ཚང་མ་བཞུགས་ནི་རེད། རེད། ད་དེའི་སྐབས་དེ་དང་ཚང་མ་བྲིས་མ་རེད། དེ་ཅི་སོང་ནས་མ་བྱུང་ནོ་དཀར་ཆག་རྣམ་པ་གསུམ་དེའི་སྐོར་དུ་བཤད་དགོས། དེ་ནས་ད་རྗེས་མ་འདི་ད་ཡིན་གི་དམ་པ་ཕྱི་དར་སྐབས་ཐོན་ད་ལྷག་ཏུ་ལོ་ཙཱ་བ་ཇེ་མང་སོང་། ད་ནང་གི་སུ་བཟོས་སོང་ནས་འདི་ལོ་ཙཱ་བ་རིན་ཆེན་བཟང་བོ་ཟེར་གྱི་ད་འདི་སྐོར་ཟིག་གི་ད་ལེགས་སྦྱར་གི་སྐད་ཧོན་ད་མཁས་ནས་མཁས་པ་མང་བྱུང་། ད་སྔོན་གི་དཔེ་ཆ་དེ་ཚང་མ་ཡང་བསྒྱུར་བཅོས་བྱས། དེ་གི་ད་སོང་ནས་ཕྱོགས་བསྒྲིགས་བྱས། དེ་གི་རྗེས་མ་སོང་ནས་ད་བཅོམ་ལྡན་རིག་རལ་ཟེར་གྱི་ད་དེ་འདི་དེའི་སྐབས་ཐོན་དུས་ད་སོ་ད་སྔོན་གི་བཀའ་བསྟན་འགྱུར་ར་བསྒྱུར་བཞག་ནོ་རྗེས་མ་བསྒྱུར་བཞག་ནོ་ཚང་མ་དེ་ཕྱོགས་བསྒྲིགས་བྱས། ད་བོད་གི་བཀའ་བསྟན་གི་སོང་ནས་ཐོག་མ་དེ་དེ་ནས་བྱུང་ནི་རེད། ད་གཟོད་བྲིས་མ་རེད། དེ་ཐམས་ཅད་པོ་ཡང་ལོ་རྒྱུས་ལ་ལ་ནང་ན་དེ་པཎ་ཟེར་སྣར་ཐང་པཎ་སྣར་ཐང་ཅོད་པན་དེ་མོ་རྒྱ་ཡིག་གི་པར་གཞི་འདྲ་ཟེར་ངོས་འཛིན་དགོས་རེད། པར་གཞི་གོ་ཉན་མ་རེད། དེ་སོང་ཚང་མ་འདི་རེད། དེ་ནས་བཟུང་ནས་ད་བོད་གི་བཀའ་བསྟན་འགྱུར་གི་མ་ཕྱི་དེ་རྗེ་ཐར་ད་བུ་སྟོན་རིན་པོ་ཆེ་ད་སོང་ནས་ཚ་བ་ཀུན་དགའ་རྡོ་རྗེ་ད་རིམ་པ་བཞིན་དུ་ ད་རྒྱལ་རྩེ་ཐེམ་སྤངས་མ་ཟེར་གྱི་འདི་མོ་བྲིས་མ་མང་ཟེར། དེའི་སྐབས་དེ་ཨ་ཟོ་རིག་གཞུང་གི་སོང་ནས་གཙོ་བོ་དེ་ལས་ཀ་དེ་ད་བཀའ་བསྟན་འགྱུར་གི་ཆོས་ལྡན་གི་སོང་ནས་འདི་མི་རིགས་ར་ཆོས་ལྡན་གི་སོང་ནས་ཞིང་ཁམས་རེ་རེ་དེ་དག་གི་སོང་ཚང་མ་དེ་ཆོས་གི་དེ་གཙོ་བོ་དེ་བསྒྱུར་རྒྱུའི་ལས་ཀ་ཚང་མ་གི་དེ་དེ་ན་ད་སྒེར་གཞུང་གཉིས་ཀའི་རྟེན་བཞེངས་རྒྱུ་ཚང་མ་དེ་དེ་རེད། ད་གསེར་བྲིས་དངུལ་བྲིས་དུང་བྲིས་རྣམ་པ་སྣ་ཚོགས་འཇོག་གི་ངོ་མ་ཧ་ཅང་མང་ནི་ཞིག་དེ་དེའི་ནང་ན་ཡོད་གི། ད་དེའི་བར་དེ་ངས་ཟེར་རྒྱུ་ད་སྦ་བཞེད་ར་ད་འདིའི་སྐོར་འདི་ད་ཞིབ་འཇུག་པ་ཞིག་དང་ཞིབ་འཇུག་ཡོད་གི། དེའི་སྐབས་དེ་ཨ་ཆོ་ལོ་རྒྱུས་རིན་ཐང་ཡོད་ནི་ད་སྔ་རྩ་རྒྱུ་ཟིག་ག་རྡོ་རིང་ར་ཏུན་ཧོང་ཡིག་ཚང་མ་གཏོགས་པའི་དེའི་སྐབས་དེ་ལྷག་འདི་ནི་ད་དགའ་ཐང་འབུམ་པ་ར་ཡིག་ཚང་རྙིང་བ་མིན་ད་ད་སྔ་ཡོད་ཟིག་གི་ནོ་ཅན་པོ་འདི་མཁས་པ་ཆེ་དུ་མོ་ལུང་མང་འདྲེན་གི་མེད་གི། དེ་དེ་ན་ཅིག་ཁུར་གེ་ཡང་ད་འོང་ཡིད་མ་ཆེས་ནོ་དེ་རྟགས་རེད། དེ་ནི་ད་གཞུག་གི་དམ་པ་ཕྱི་དར་སྐབས་ཐོན་དང་དམ་པ་ཕྱི་དར་སྐབས་ཐོན་སོང་ད་དཔེར་ན་ཡིག་ཚང་ད་ཇེ་མང་ཇེ་མང་སོང་ཇེ་མང་ཇེ་མང་སོང་། དེ་ནི་ད་ནང་སྒོས་སུ་ས་ད་འདི་འབྲོམ་སྟོན་པ་གི་སྐབས་ཡིན་ན་ཆོག་གི། ད་གཟོད་བཙན་པོའི་སྐབས་ཁྲི་སྲོང་ལྡེ་བཙན་ན་ལྷ་འབུམ་ཟེར། ཁྲི་སྲོང་ལྡེ་བཙན་གི་སོང་ནས་བཟོས། ངས་བྱས་ན་ལྷ་འབུམ་ཁོང་གི་རྟེན་འདྲ་ཟིག་ཡིན་གྱི་མིན་ད་ཁོང་གི་རྩོམ་བྲིས་བཞེངས་དུ་མོ་ཨེ་ཡོད་མི་ཤེས། མཁས་པ་ཆེ་ཞིབ་འཇུག་བྱས་ན་ཐང་ར་ཡིག་ཆ་ནང་ན་ཡོད་སྲིད་གི། ཡོད་སྲིད་གི། ད་འོ་ད་ང་མཇལ་རྒྱུ་མེད་གི། རྗེས་མ་ད་འོ་རང་གི་ད་ངི་ན་དཔེ་ཟིག་རྒྱ་གར་ནས་ཚུར་ཡི་གེ་བྲིས་གཞུང་ལུགས་མང་ཟིག་ཚུར་བསྒྱུར། ནང་དོན་མང་ཟིག་ཚུར་བསྒྱུར་རེ་ད་ཚང་མ་བསྒྱུར། རྗེས་མ་ནས་བཟུང་ནས་ད་འོ་རང་གི་མཁས་པ་ཆོ་སོང་ནས་བརྩམས་ཆོས་གི་འགོ་བརྩམས་དང་། བརྩམས་ཆོས་དཔེ་ཆ་བརྩམས་ཆོས་འགོ་བརྩམས་ནས་ད་ད་སྔ་ད་དཔེར་ན་གསུང་རྩོམ་དཔེ་ཆ་དང་མང་ཟིག་རེད། ད་དེ་ཁིར་གེ་སོང་ནས་སྒྲིག་གཞི་ཟེར་དགོས་ན་ཁིར་གེ་རིག་གནས་གི་རྒྱུན་དུ་ནང་པ་སངས་རྒྱས་རེད། དེ་རྒྱུན་ཡོད་ན་དེ་ད་གུ་ད་སོང་ནས་ཚང་མ་དེ་སོང་ནས་ད་བར་དུ་ད་སོང་ནས་ཨ་ཆོ་མཁས་པ་ད་སྔོན་གི་མཁས་པ་ཆོ་ཚང་མ་དེ་སྔོན་ན་ཆོས་ལུགས་ཀྱི་སྐོར་རྐྱང་རྐྱང་མ་གཏོགས་པའི་ད་ལོ་རྒྱུས་སྐོར་ཟེར་རྒྱུ་ཆབ་སྲིད་སྐོར་ཟེར་རྒྱུ་དཔལ་འབྱོར་སྐོར་ཟེར་དེ་རྩ་ནས་ཡོད་ཀྱི་མ་ནང་ན་ཉུང་ཡོད་མེད་གི། དེ་ཁིར་གེ་སྤྱི་ཚོགས་དེ་འཕེལ་རྒྱས་ར་སྤྱི་ཚོགས་ཀྱི་སོང་ནས་ཡིད་ད་ཆ་དད་མོས་ཀྱི་གཙོ་བོ་དེ་སྤྱི་ཚོགས་ཀྱི་ཤུགས་རྐྱེན་འདྲ་འགྲོ་ཧ་ས་དེ་ཚང་མ་དེ་ཆོས་ལུགས་ཀྱི་སྟེང་ལ་བཏང་དགོས་ནོ། དེའི་སྐབས་ཀྱི་ད་ཆོ་ཡིག་ཚགས་ར་དེ་སྐབས་ཀྱི། བོད་ཀྱི་ལོ་རྒྱུས་ཐོག་བོད་ཀྱི་ཡིག་ཚང་རྒྱ་ཁྱབ་ཏུ་འགྲོ་བའི་དུས་ཚོད་ནི་དུས་རབས་བརྒྱད་པ་དང་དགུ་པའི་སྐབས་ཏེ། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་གཙུག་ལག་ཁང་བཞེངས་ཤིང་། ཁྲི་ལྡེ་སྲོང་བཙན་དང་ཁྲི་རལ་པ་ཅན་ཡབ་སྲས་ཀྱིས་ཕ་ཤུལ་བུ་འཛིན་གྱིས་རྒྱ་བལ་སོགས་ས་ཆ་གཞན་ནས་མཁས་པ་དང་ལོ་ཙཱ་བ་མང་པོ་གདན་དྲངས་ཤིང་། བོད་ཀྱི་མཁས་པ་མང་པོ་གསོ་སྐྱོང་བྱས་པ་དང་། དུས་རབས་10པ་སྟེ་བསྟན་པ་ཕྱི་དར་ནས་བོད་རང་གི་ལོ་ཙཱ་བ་ཇེ་མང་དུ་སོང་ཞིང་། བོད་མི་རང་གིས་གསར་གཏོད་བྱེད་པའི་སྲོལ་ཡང་བྱུང་ཡོད། འོ་ན་བོད་ཀྱི་ཡིག་ཚང་ལ་རྣམ་པ་མི་འདྲ་བ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ད་ནི་ད་ཡིན་གི་ད་སོང་ནས་ཨ་ཟོ་ད་པར་ད་ངི་ན་བྲིས་མ་རེད། རེད། ད་རྗེས་མ་ད་སོང་ནས་དཔར་དུ་བྱུང་དང་། ད་པར་བྱུང་རྗེས་དེ་སོང་ནས་ད་སྔ་ཅིག་རྩོད་པ་འདྲ་ཟིག་གོ་ཅིག་ཡོད་གི། ལ་ལ་ཁོ་ན་ཨ་ཟོ་ཡོངས་གྲགས་གི་མཁས་པ་ཆེ་འབྲི་རྒྱུ་དེ་ཡོན་ལོ་གི་སྐབས་བ་ད་ཡོན་ལོ་བཀའ་འགྱུར་ད་དཔར་རེད། ད་དེ་ནས་དཔར་དང་པོ་ཡིན་ཟིག་ད་སྤྱི་ལོ་400ཡར་མར་གི་དོན་དག་རེད་ཟེར་གོ་གི། ད་དེ་ཡིན་གྱི་ཡིན་ན་མི་ཤེས། དེ་ནས་ད་རྫ་ཐར་རེ་བཀའ་བསྟན་འགྱུར་གི་དཔར་མང་བྱུང་། དེ་ནས་བཀའ་བསྟན་འགྱུར་ཨ་ཟོ་ད་བོད་གི་རིག་གཞུང་གི་ད་སོང་ནས་སྲོག་ཤིང་ཟེར་དགོས་པ་སོང་ནས་གཙོ་བོ་དེ་མི་སེར་ཡིན་ན་ཆོག་གི། དགོན་སྡེ་ཡིན་ན་ཆོག་གི། ཚང་མ་གི་དེ་གཙོ་བོ་འཛིན་ནོ་ད་གི་ད་བཀའ་བསྟན་འགྱུར་བྲིས་མ་དཔར་མ། དཔར་མ་བྱུང་། དཔར་མ་འདི་བྱུང་ནས་ཨ་ཟོ་ཡོངས་གྲགས་གི་དཔར་མ་འདི་ཙི་གེ་འདི་ད་དུས་རབས་15དེ་མོ་བྱུང་ནོ་ཟེར་གོ་གི། ད་དེ་དེང་སང་དཔར་གི་རང་བཞིན་ནས་ཞིབ་འཇུག་བྱ་ཟིག་གི་མི་ཉག་གི་སྐབས་བ། སྤྱི་ལོ་1000ཡར་མར། སྤྱི་ལོ་1100ཡར་མར་དེ་སྐབས་བ་མི་ཉག་གི་བོད་ཡིག་དཔར་བཞག་ནི་ཨ་ཟོ་ཟུང་འཇུག་དཔར་བཞག་འདི་མོ་ཡོད་ནི། དེ་མ་ཚད་པའི་སོང་ནས་དཔར་གི་རང་བཞིན་ནི་དེ་ནས་སོང་ན་ཨ་ཟོ་སོང་ནས་དེ་རྒྱ་ཡིག་གི་སོང་ནས་ད་ཁྱེད་རྣམ་པ་ཆེ་ཕལ་ཆེར་མཁྱེན་གྱི་མ་རེད་པ། ད་ཧོ་ཙི་ཡིན་ཧྲ་ཟེར་ད་སོ་ཡི་གེ་རྒྱ་ཡིག་འདྲ་མི་ཉག་ཡི་གེ་དེ་ཨ་ཟོ་གཟུགས་རི་མོ། ཡི་གེ་ཁུར་ཟི་ཐོག་མ་ས་ཐོ་ངོ་ཡི་གེ་ཁུར་བཏགས་དང་དེ་ཕྱིར་ར་དཔར་རྒྱུ་དེ་མོ་ལག་རྩལ་བཟོ། ཨ་ཟོ་སོང་ནས་ཀྲུང་གོ་གི་ལག་རྩལ་སོང་ནས་ཆི་ཟེར། དེ་གསར་གཏོད་གི་གཞི་གི་བརྒྱབ་ན་དེ་ལག་རྩལ་དེ་བྱེད་གོ་ག་དོ་ངོ་མ་བཤད་ན་དང་མི་ཉག་སུང་གི་དེ་ན་ང་ཁ་འདྲ་ཟེར། སུང་གི་སྐབས་ཡིན་ཟེར་གོ་ནི་རེད། སུང་གི་སྐབས་དེ་ན་མི་ཉག་གི་སོང་ནས་ཨ་ཟོ་དེང་སང་གི་ཞང་ངེ་ཟེར་གོ་ས་དེ་ནས་དེ་དཔར་ཤིང་དེ་གི་མི་ཉག་གི་དཔར་ཤིང་བོད་ཡིག་དེ་སྐབས་ཡོད་གི། དཔར་ཤིང་ཟུང་འཇུག་ཟེར་དཔར་ཤིང་ནས་ཡོད་གི། དེ་སོང་དེ། ངའི་སློབ་གྲོགས་ཚོ་མཚམས་མཚམས་བཤད་གི་ཡོད། རྗེས་མ་ཨ་ཟོ་བོད་གི་དཔར་གི་ལོ་རྒྱུས་འབྲི་ད་སོ་ལོ་1000ཟིག་གི་བར་གྱི་ང་ཚོ་ནར་དགོས་ཀྱི། འདི་ལོ་མ་མཐའ་1000ཟིག་གཅིག་མེད་གི། ལོ་ད་བརྒྱ་ཕྲག་ཁ་ཤས་མར་ནར་དགོས་ཀྱི། ད་དེང་སང་ཨ་ཟོ་ཡོངས་གྲགས་གི་སོང་ཆེ་ན། གཅིག་གཅིག་གི་གཅིག་བཤད་སྟངས་ཐ་སོ་ད་ཡིན་ནོ་ཅེ་གཞིར་བཞག་གི་སྟངས་དང་ངོ་མ་ཞིབ་འཇུག་བྱས་ཐ་སོ་དེ་དང་ཞིབ་འཇུག་ར་ཁ་སྣོན་ཞིབ་མོ་བྱ་རྒྱུ་ཧོན་ད་མང་། ད་ཆེ་ཡིན་རུང་དཔར་བྱུང་གཞི་ག་ཐ་ར་ད་འདི་བྱུང་། དེ་འདྲ་བོད་གི་ས་ཆ་དཔར་ཁང་ཆེན་མོ་མང་བྱུང་། ད་དཔེར་ན་ང་ཆེ་སྔ་མ་ང་ཚོ་བཀའ་བསྟན་དཔེ་བསྡུར་མ་ད་བཀའ་བསྟན་དཔེ་བསྡུར་མ་ཟེར་བཀའ་བསྟན་གྱི་གཉིས་ཀ་བསྡུར་ཡོང་ནོ་འདི་ཀ་བ་དཔེ་ཆ་དཔེ་བསྡུར་རྒྱུ་ཟིག་ད་སྐད་གྲགས་ཆེ་ས་ཟིག་དཔེར་ན་ང་ཚོ་སྡེ་དགེ་དཔར་ཁང་ཅོ་ནེ། ད་དཔེར་ན་བཀའ་བསྟན་གི་ནང་ནས་བསྟན་འགྱུར་དཔེ་བསྡུར་རྒྱུ་ཟིག་ཅོ་ནེ་བསྟན་འགྱུར། སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། དེ་ནས་སོང་ནས་སྣར་ཐང་བསྟན་འགྱུར། ད་དབུས་གཙང་ནས་སོང་ན་སྣར་ཐང་། ད་ ད་ཤུ་བར་ཁང་ཚོ་རྗེས་མ་ནས་རེད། སྣར་ཐང་དུ་ཧོན་ད་པར་རྙིང་ལོ་རྒྱུས་རིང་ནི་རེད། ད་ནི་ད་བོད་གི་ས་ཆ་དེ་དཔེར་ན་དེ་ཚང་མ་ན་བཀའ་བསྟན་འགྱུར་མྱི་གི་དཔར་ཤིང་ཡོད་གི། འདི་མོ་དཔར་ཁང་ཆེན་པོ་བཞི། དེ་མ་ཡིན་པའི་ད་རྒྱ་ནང་ན་སོང་ནས་ཡུན་ནན་དཔར་མ། ད་ངས་གོང་ནས་བཤད། དེ་མ་ཡིན་པའི་ཆིན་རྒྱལ་རབས་སྐབས་དང་པེ་ཅིན་པར་མ། དེ་བཀའ་བསྟན་འགྱུར་གཉིས་ཀ་པར་མ། དེ་མ་ཡིན་པའི་དང་བཀའ་འགྱུར་གི་པར་ཁུར་ཟི་འཇང་ཡིན་ནས་པར་ནི། ད་གཞུག་གི་ལི་ཐང་པར་མ་ཟེར་གོ་ནོ། འཇང་ཡིན་གི་ཡ་ར་ལི་ཐང་འདྲ་སོང་དེ་མོ་ད། དེ་མ་ཡིན་པའི་དང་སོག་པོ་ད་ཁུར་ཟི་ད་དེང་སང་མོང་གོལ་རྒྱལ་ཁབ་གི་རྒྱལ་ས་དེ་ན་ཁུར་ཡི་པར་མ་ཟེར་བཀའ་འགྱུར་ཆ་ཚང་ཟེར། དེ་མ་ཡིན་པའི་དང་ང་ཚོ་མདོ་སྨད་གི་དཔེར་ན་རྭ་རྒྱ་དགོན་པ་ན་བཀའ་འགྱུར་དཔར་ཤིང་། དེ་མི་ཚད་པའི་ཁམས་གི་ཆབ་མདོ་ན་བཀའ་འགྱུར་གི་དཔར་ཤིང་དང་དཔར་ཤིང་12ཡོད། དེ་ལ་སོགས་པའི་དཔར་ཁང་ས་གནས་སོ་སོ་དཔར་ཁང་མང་ཐོན་དང་། དཔར་ཁང་དེ་ཐོན་དང་ད་སོ་དཔེ་ཆ་ཇེ་མང་སོང་། དེ་མོ་གི་སོང་ནས་འདི་ཡོད་གི། དེ་འདྲའི་གི་སོང་ནས་དཔེར་ན་བོད་གི་གནའ་རབས་ནས་སོང་ནས་ཐོག་མ་གི་ཡི་གེ་ཡོད་པ་ནས་མེད་པ། དེ་ནས་སོང་ནས་རྡོ་རིང་གི་ཡི་གེ། དེ་ནས་ཐོག་བྲིས་མ་གསེར་བྲིས་དངུལ་བྲིས། དེ་ནས་པར་ཤིང་། དེ་མོ་གི་དུས་སྐབས་དུ་ཐོན། ད་ལོ་རབས་གོང་མ་ནས་བཟུང་ད་གཟོད་སོང་ནས་དེང་རབས་ཀྱི་དཔེ་ཆ་དཔར་རྒྱུ་གི་དཔེར་ན་འདི་བྱུང་འདུག་ནི་རེད། དེ་ད་གུ་ད་སོང་ནས་རྒྱལ་ཁབ་ནང་གཟོད་སོང་ནས་ད་ང་ཆོ་འདི་ད་ལོ་རབས་80འི་ནང་ནས་ནི་ལོ་རབས་50འི་ནང་ནས་བཟུང་ནས་གཟོད་རྒྱལ་ཁབ་ནང་དཔེ་སྐྲུན་ཁང་ད་བོད་ཡིག་གི་དཔེ་ཆ་ར་འདི་དཔར་ནི་དཔེ་སྐྲུན་ཁང་བརྒྱད་བཙུགས་ནི་རེད། བརྒྱད་བཙུགས་པའི་ནང་ནས་སོང་ནས་ད་བོད་ཡིག་གི་དཔེ་ཆ་མང་དཔར། དེའི་ནང་ནས་ད་དཔེ་ཆ་དཔར་ནོ་མི་ཚད་པའི་རྒྱལ་ཁབ་ཀྱི་བྱ་དགའ་ལོན་འདི་ནི་རྒྱལ་ཁབ་ཀྱི་སོང་ནས་འདི་རང་ད་སྔ་ཁྱེད་ཀྱི་དཔེ་མཛོད་ཁང་ན་ད་ཅིག་མང་ཆེ་བ་ད་དཔེ་སྐྲུན་ཁང་འདི་ཆེ་རྒྱ་རེད། དེ་མ་གཏོགས་པའི་དེང་སང་ད་བོང་གཞན་པ་དཔེ་སྐྲུན་ཁང་གཞན་པ་གི་བོད་ཡིག་གི་དེབ་ར་དེ་མང་དཔར་གོ་གི། དེ་ཡིན་དང་ནི་ད་སོང་ནས་བཟོ་ན་ཟིག་གི་སོང་ནས་བོད་ཡིག་གི་ད་བར་དུ་སོང་ནས་ད་དེ་ཟེར་གི་ཡོད་ནི་རེད། བོད་གི་དཔེ་ཆ་ཞིག་གི་བོད་གི་རི་བོ་དེ་དང་མཉམ་ཟེར། ད་རྩོམ་འདྲ་འདྲ་བྲིས་འགོ་བརྗོད་ར་དེ་མོ་བྲིས་ན་དཔེ་མེད་བསྟོད་པ་དེ་འགོ་རེད། ད་དེ་ཞན་ཆ་ཟིག་ཆི་ཟིག་གི་ཟེར། ཨ་ཆོ་སོང་ནས་རང་གི་སོང་ནས་མི་རིགས་རང་གི་ཧ་གོ་དགོས་རྒྱུ་ཟིག་དཔེ་ཆ་དེ་མོ་མང་གི། གཞུང་ལུགས་དེ་མོ་མང་གི། ད་མཁས་པ་སོ་སོ་གསུང་འབུམ་དེ་མོ་མང་གི། ཆོས་བརྒྱུད་སོ་སོའི་བླ་མ་ཐམས་ཅད་གསུང་འབུམ་ཡོད་གི། ཡོད་གི། ད་དེ་སོང་དེང་སང་དཔར་ར་དེ་མང་རྒྱག་གོ་གི། རྒྱག་གོ་དེའི་ནང་ལོགས་ནས་མཉམ་འཇོག་དགོས་རྒྱུ་ཟིག་དཔེར་ན་སོང་ནས་ཨ་ཟོ་སོང་ནས་ད་ངི་ཆོ་དཔེ་སྒྲིག་པ་གི་ཆ་ནས་མཚོན་རྒྱུ་ཟིག་ཞུ་དག་བྱས་ནོ་ར། དག་སྒྲིག་བྱས་ནོ་ར། ཆད་ལྷག་བྱུང་ནོ་ར། ད་བསྐྱར་ཟློས་བྱས་ནོ་ར། དེའི་གནས་ཚུལ་ཧོན་ད་མང་གི། དེ་ལྟ་བུ་ད་སོང་ནས་སྔོན་ཆད་དཔེར་ན་བཀའ་བསྟན་འགྱུར་ལྟ་བུ་ངི་ཆོས་ཆི་ཟིག་དཔེ་བསྡུར་མང་ལས་དགོས་བཏང་ནོ་ར། ཨ་ཟོ་བོད་གི་མཁས་པ་ཟིག་ཟིག་བཀའ་འགྱུར་བསྟན་འགྱུར་གི་དཔར་ཤིང་ལག་འོང་དུས་བརྒྱ་ཆ་100གི་འཆུག་མེད་བསམ་གྱི། ཐ་ན་མཚམས་གི་ཚེ་མཁས་པ་ཆོ་ཚིག་གི་ཐོག་གི་རྩོད་པ་རྒྱག་དུས་ཚིག་ཁུར་ཆ་དོ་ན་དེ་གཞིར་བཞག་གི་གཏོང་། དེ་ལྟ་སོ་གོ་གི་མེད། རྗེས་མ་ངི་ཆོས་བཀའ་བསྟན་འགྱུར་དུ་བསྡུར་ཡོང་ཐ་སོ་དེའི་ནང་ན་ད་མང་ཉུང་ད་མི་འདྲ་ས་ད་མང་ཡོད། ངི་ཆོས་ཚང་མ་མཆན་རྒྱབ་བཞག་ནི། དཔེ་བསྡུར་ཟེར་རྒྱུ་དེ་ཕྱིར་དང་གཉིས་ཀ་བསྡུར་བཞག་ནི་མ་གཏོགས་དེ་བཟོ་བཅོས་རྒྱག་རྒྱུ་འདྲ། དེ་སོང་ནས་དག་བཅོས་རྒྱག་རྒྱུ་དེ་མོ་ཚིག་ཁུར་ཆ་ནི། ད་ཟེར་རྒྱལ་བའི་བཀའ་རང་བསྟན་བཅོས་ད་ཡ་ར་བཞུགས་རྒྱུ་བསྟན་བཞུགས་རྒྱུ་རེད། དེ་གཉིས་སོ་སོ་ཟིག་བཟོ་བཅོས་རྒྱག་རེད། ད་རྟགས་རྒྱབ་འདི་ནང་ན་འདི་བཞག་འདི་ནང་འདི་བཞག་དེ་དེ་ལྟ་བུ་ད་དཔེ་ཆ་གཞན་པ་ཡིན་ན་ར་སོང་ནས་ད་ནང་ནང་བཞིན་ན་དཔེ་ཆ་ལ་ལོང་ན་ཕྱོགས་ན་མང་དཔར་གོ་ན་དེ་ཚང་མ་དེ་ཡང་སོང་ནས་དག་མོ་ཡོང་རྒྱུ། ཐ་ན་སོང་ནས་ཞིབ་ཆ་ཡོང་རྒྱུ། མི་འདའ་ད་སོང་ནས་དེང་སང་ཆེ་ད་ས་ཆ་སོ་སོ་ཆོས་བརྒྱུད་སོ་སོ་དགོན་པ་སོ་སོ་ལུང་བ་སོ་སོ། ཐ་ན་ད་ཨ་ཆོ་ད་སྔ་ཟིག་ད་བོད་གི་ས་ཆ་སོ་སོ་ན་རང་རང་གི་ས་ཆ་གི་ལོ་རྒྱུས་འབྲི་རྒྱུ་གི་དེ་མོ་ལུགས་སྲོལ་མང་ཟིག་ཡོང་གོ་གི། ཡོང་གོ་ར་དེ་ཚང་མ་ཡིན་དང་ན་ཐོག་མ་ཡིན་གཅིག་མིན་གཉིས་ཡིག་ཚང་ཁུངས་བཙན་པོ་ར་ཡིག་ཚང་ར་སོང་ནས་དེ་མོ་ཞིབ་དག་དེ་ནས་རྒྱ་སྟག་ལས་དེ་འདྲ་དེ་མང་ཤོས་ཀྱིས་ད་རང་གི་ས་གནས་ཡིན་ན་ལོ་རྒྱུས་ན་ཆོག་གི། དགོན་པ་གདན་རབས་ཡིན་ན་ཆོག་གི། ཚང་མ་དེ་ཁུངས་གཏུགས་ས་དེ་བཙན་པོ་ད་བཙུན་པ་ཟེར་ན་ཡག་པ་ཁུངས་གཏུགས་ས་དེ་མ་གཏོགས་པའི་ད་དེའི་ནང་ན་རྣམ་པ་སྣ་ཚོགས་དཔེར་ན་ཡོད་རྒྱུ་འཆུག་བསྡད་ནི་ནོར་བསྡད་ནི་ད་སོང་དེར། ནི་དང་ན་ཨ་ཟུ་སྔོན་གི་བོད་གི་མཁས་པ་མང་ཆེ་བ་ཟིག་གི་མཁས་པ་གོང་མ་སྐད་གྲགས་ཅན་ཟིག་དེའི་གསུང་དུ་མ་ར་ཤི་ཡོང་ནི། ཤི་ཡོང་ད་ཚེ་མཁས་པ་དེ་འཆུག་སོང་ད་ཚོ་གཞུག་མ་ཐམས་ཅད་འཆུག་ཡོད་ཀྱི། བོད་སྐད་ཀྱི་བྱུང་ཁུངས་དང་ད་རྒྱལ་སྤྱི་དང་རྒྱ་ནག་གི་མཁས་པ་ཐམས་ཅད་ཀྱིས་ང་ཚོ་བོད་སྐད་དེ་ག་ན་ནས་ཡོང་ཟིག་རེད།